དཔེ་ཡག་པོ། ང་ཚོ་གཉིས་པེ་ཤ་བསྡུས་ནས་པེ་ཤ་གི་ཨ་ཕ་ལ་དེ་གིཕ་ཆུང་ཆུང་ཅིག་ཉོས་ཡོད་ར། ནས་ཨ་ཕ་ཁོ་རང་དགའ་བའི་སྨོན་ལམ་ཡོད་ར། སྣང་བ་འགྲོ་བའི་སྨོན་ལམ་ཡོད། བའི་བའི། ཨ་ནི་ཚེ་རིང་ལོ་བརྒྱ། ཨོ་ཡ། ཐོས་པ་འདུག་I see you next time. ད་ཨ་ཅག་དངོས་གནས་དེ་ཚོགས་པ་ཡིན། ཚ་བ་ཚེ་ནི་ཨ་མ་མ། ཚ་བ་དང་། འདི་མེད་ན་ད་ཉག་སུ། རླུང་འཁོར། ད་ཡ་ཚེ་རིང་དང་ང་ཚོ་གཉིས་ཡ་པེ་ཤ་ཡ་ཕྱེད་ཀ་ཕྱེད་ཀ་བྱེད་ཚེ། एक आदमी ने बराबर बराबर दिया है। ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་འདི་ལ་ཉིན་དང་པོ་ཆགས་ཡོད་རེད། ཨ་ནི་ད་ལྟ་ང་ཚོ་གཉིས་ད་ལྟ་ཨ་པར་ཊི་སི་བི་ལ་ཡོད་ར། ཨ་ནི་ད་ལྟ་ང་ཚོ་གཉིས་མར་མེག་ལོ་གན་ཇི་ལ་འགྲོ་ཡ་ཡིན། ག་རེ་བྱས་འགྲོ་ཡ་ལབ་ན། ཨ་ནི་ང་ཚོ་གཉིས་འདི་ལ་བསྡད་པའི་རིང་ལ་ཨ་ནི་མེག་ལོ་གན་ཇི་ལ་ཚར་གཅིག་གཉིས་མ་འགྲོ་ཡ་རག་མ་སོང་ར། ཨ་ནི་དེ་རིང་མར་ཞིག་འགྲོ་ར། ཨ་ནི་སང་ཉིན་བིར་ལ་ཕར་ལོག་འགྲོ་ཡོད་ར། དེ་བྱས་ནས་ནི་ང་ཚོ་གཉིས་ཁ་སང་སྔན་མ་ནས་པཱ་ལགས་ལ་རྔན་པ་ཞིག་ཉོ་དགོས་བསམ་བསྡད་ཡོད་ར། འོ་འདི་ད་དེ་རིང་ཉོ་བ་འགྲོ་ཡ་ར། པཱ་ལགས་ཁོ་རང་ལ་སར་པ་རའི་སི་གིཕ་ཅིག་ཉོ་དགོས་བསམ་བསྡད་ཡོད་ར། འདི་སྔོན་ལ་རྡ་རམ་ས་ལ་ཚར་མང་པོ་སླེབས་དུས་ཉོ་དགོས་ཉོ་དགོས་བསམ་བསྡད་ཡོད་ར། ཨ་ནི་དེས་ཡང་གོང་དེས་ཆེན་པོ་རེད་འདུག་ར། ད་དེ་རིང་ང་ཚོ་གཉིས་ཆ་པེ་ཤ་བསྡུས་ནས་ཡ་ཨ་ནི་ཉོ་ཡ་ར། པཱ་ལགས་ལ་སར་པ་རའི་སི་བྱེད་དུ་ཡ། སོ་སོ་པཱ་ལགས་ལ་ག་ལོར་ད། དེས་ཅ་ལག་ཡག་པོ་ཡ་ཧམ་གོ་དེས་མཁྲེགས་པོ་ཀམ་པ་ནི་ཡོད་རྒྱུ་ཅིག་ཉོ་དགོས་བསམ་སོང་ར། ཨ་འདི་ནི་དེ་རིང་ང་ཚོ་གཉིས་པེ་ཤ་བསྡུས་ནས་གཅིག་བྱས་ན་ཉོ་ཐུབ་རེད་ར། ཨ་འདི་ཉོ་བ་འགྲོ་དགོས་བསམ་འདུག་ར། ཨ་ནི་ཞོར་ལ་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཨ་ནི་ང་ཚོ་གཉིས་ལ་དེ་ལ་བསྡད་པའི་རིང་ལ་དཔེ་ཕན་ཐོགས་སོང་ར། དེ་བྱས་ནས་ནི་ང་ཚོ་མཉམ་དུ་མར་ཟ་ཁང་ནང་ལ་ཁ་ལག་ཅིག་ཟ་ཡ་ར། ཨ་ནི་ང་ཚོ་ད་ལྟ་དེས་རྗེས་ལ་མར་འགྲོ་ཡ་ཡིན། ཨ་ནི་ཚང་མ་དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེད་བ། ཨ་ནི་དེ་རིང་ང་ཚོ་ཡིན་དེ་ལ་རྡ་རམ་ས་ལ་ལ་སི་ཡིན་ར། ཨ་ནི་སང་ཉིན་ནི་བིར་ལ་ཕར་འགྲོ་འགྲོ་ཡ་ཡིན། ཨ་ནི་རྡ་རམ་ས་ལ་མི་མང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་ང་ཚོ་གཉིས་ལ་ཡ། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། རྡ་རམ་ས་ལ་ཨ་ནི་ཌལ་ཧོ་སི་མི་མང་དཔེ་མང་པོ་ཐུག་སོང་ར། ཁ་སང་སྔན་མ་ང་ཚོ་དེ་ལ་ཟ་ཁང་སིལ་བའི་རིང་ལ་ཡ། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མུ་མཐུད་ནས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཡ་ཡ་ནི་བརྙན་ཐུང་སྟོན་གི་འདུག་ཅོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་མེག་ལོ་ལ་འགྲོ་བསྡད་ཡོད་ར། ཨ་ནི་དེ་རིང་ཐུབ་བསྟན་དང་། དེ་རིང་ཐུབ་བསྟན་ལགས་དང་ཨ་ནི་ཨ་ཅག་ཡེ་ཤེས་ལགས་ལ་ནི་དགོང་དག་ཁ་ལག་ཡག་པོ་ཅིག་སྤྲད་དགོས་བསམ་སོང་ར། ཨ་ནི་དཔེ་ཕན་ཐོགས་སོང་ང་ཚོ་དེ་དེ་རེད་ལ། ཨ་ནི་ཞོར་ལ་པཱ་ལགས་ལ་གིཕ་ཅིག་ཉོ་ཡ་རེད། དེ་ཁྱེད་རྣམ་པ་ཏིག་ཏིག་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ཚོང་ཁང་སླེབས་ཡོད་ར། ཨ་ནི་འདི་མུམ་བྷའི་ཚོང་ཁང་རེད་ར། ཅ་ལག་དཔེ་ཡག་པོ་ར་ཡོད་འདུག་སྔན་མ་ཧམ་གོ་ཉོས་ཡོད་ར། དཔེ་ཡག་པོ་འདང་གི་འདུག་ར། འདི་བྱས་ནས་པཱ་ལགས་ལ་དེ་ལ་ལྟ་ཡ་ར་ཧམ་གོ། ད་ལྟ་ཨེ་འདྲ་འགྲོ་ཞིག་འདུག་ར་ཧམ་གོ། ཨ་པ་ལ། འདི་མ་རེད། འདི་འགྲོ་ཞིག་ཡ། ད་ཨོ་རི་ཇི་ནལ་ད་མ་ད་ཡིན་ནའི་ཕཱསི་ཀོ་ཕི་ཡ། འདི་ཧམ་གོ་ཁོང་ཚོ་ཧམ་གོ་དཔེ་ཡག་པོ་འདུག་ཡ། དེ་ཡག་པོ་འདང་གི་འདུག་ཡ། འདི་ངེད་ལ་ཚོང་ཁང་གཞན་པ་ནང་ལ་ཡག་པོ་འདང་གི་མི་འདུག་ཁོང་ཚོ་ཞིག་དཔེ་ཡག་པོ་འདང་དགོས་ཡ། དེ། འདི་འགྲོ་ཞིག་ཉོ་དགོས་བསམ་སོང་ཨ་ཕ་ལ་ཡ། རྔན་པ་ཡ། ཨ་ནི་ང་རང་འདི་ཉོ་ཡ་ར། ནམ་རྒྱུན་ག་དུས་ན་འདི་འགྲོ་ཉོ་ཡ། ཡག་པོ་འདང་གི་འདུག་ཡ། འདི་ངེད་ལ་ང་འདི་གཉིས་ཉོ་རྒྱུ་རེད་ཡ། འདི་ང་ཚོ་གཉིས་ཆ་འདི་གཉིས་ཉོ་རྒྱུ་རེད་ར། འདི་གཉིས་ཉོ་རྒྱུ་རེད་གཅིག་པ། དཔེ་ཡག་པོ་འདང་གི་འདུག་ཨམ། ཨ་མ་དཔེ་ཡག་པོ་དཔེ་ཡག་པོ་འདུག་ཕཱསི་ཀོ་ཕི་དཔེ་ཀོ་ལི་ཊི་ཡག་པོ་འདུག་ར། དགོན་པ་ཞིག་ཚོང་ཁང་དཔེ་ཡག་པོ་འདུག་འདི་ཡ། ད་ལྟ་དེ་ལ་རྡ་རམ་ས་ལ་རྒྱུད་སྟོད། རྒྱུད་སྟོད་རེད་རྒྱུད་སྨད་རེད་དེ། ཚོང་ཁང་དེ་ངས་སྟོན་འོང་ར་ཁྱེད་རྣམ་པ་ཚོ། ཚོང་ཁང་འདི་རེད་ཡ་དེ་ཨ་ལེ། ཚོང་ཁང་རྒྱུད་སྨད་ཚོང་ཁང་། ཨ་ལེ་ཧམ་གོ་དེ་ཚོ་དཔེ་ཡག་པོ་འདང་གི་འདུག་ར། དེ་བུ་ཆམ་གོ། བུ་ཆམ་གོ་དེ་ང་འདི་ཉོ་དགོས་བསམ་སོང་ཅིག་ཕར་འགྲོ་དུས་ག་དེ་སྒོ་ར་ཡ། ཨ་ནི་ད་ལྟ་པཱ་ལགས་ལ་འདི་འདྲ་འགྲོ་ནག་པོ་ཅིག་ཡ། ཉོ་ཡ་རེད་ད། འདི་ཧམ་གོ་ག་རེ་དགོས་ན་འདུག་ད། ཧམ་གོ་དཔེ་ཡག་པོ་འདང་གི་འདུག་ཡ་དེ། འདི་ཚོང་ཁང་འདི་ཧམ་གོ་དཔེ་ཡག་པོ་འདང་གི་འདུག་གཞན་པ་ལྡི་ལི་ལ་ཚོང་ཁང་མང་པོ་དང་བོད་པ་ཅིག་ཡ་འདང་གི་མི་འདུག་ལམ་སང་རེད་འདུག་དེ་ཡ་རྫུན་མ་རེད་ཤག་རྫུན་མ་བཤད་ནས་ཁ་ཆེ་བ་ར། དྲང་པོ་དྲང་བཞག་བཤད་བ་ར། དེ་ལ་དཔེ་ཡག་པོ་རྡ་རམ་ས་ལ། རྗེས་མ་ཁྱེད་རྣམ་པ་ཚོ་ཧམ་གོ་འགྲོ་ཉོས་ན་དེ་ལ་ཕེབས་རོགས་བྱེད། དཔེ་ཡག་པོ་འདུག་ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་ཡོད་རེད། ད་ལྟ་པཱ་ལགས་ཀྱི་ཧམ་གོ་སའིཛ་དེ་ལེན་ག་འགྲོ་ས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་རེས་ཡ་ད་ཅི་དེ་ལས་ད་ལྟ་པཱ་ལགས་ལ་ཧམ་གོ་ཉོས་ཚར་ཡ། ཨ་ནི་ཚེ་རིང་ཁོ་རང་གི་ཧམ་གོ་ཉོས་ཚར། ང་ད་ལྟ་ཉོས་མེད། ཨ་ནི་ད་ལྟ་ག་པར་བསྡད་ལབ་ན་ང་ཚོ་གཙུག་ལག་ཁང་བསྡད་ར། ཨ་ནི་སང་ཉིན་ཕར་ལོག་འགྲོ་ཡ་རེད། ཨ་ནི་དེ་རིང་གཙུག་ལག་ཁང་མཇལ་བ་འགྲོ། དེ་རིང་གཙུག་ལག་ཁང་མཇལ་བ་འགྲོ་ར། ཨ་ནི་ང་ཚོ་སང་ཉིན་ཕར་ལོག་ར། གཙུག་ལག་ཁང་ལ་མཇལ་ཡིན། ཨ་ནི་ཆོས་སྐྱོང་ང་ཚོ་མཉམ་དུ་དགོང་དག་ཁ་ལག་ཞིག་པོ་ཟ་ར། ཨོ་དེ་རིང་མཇལ་ཡ་ར། ཨ་ནི་ཨེམ་ཌི་གཟའ་སྤེན་པ་ལ་འཚང་ཁ་འདུག་ད་དེ། ཨེམ་ཌི་གཟའ་སྤེན་པ་ལ་ཨེ་འདྲ་འགྲོ་འདུག་ར། དེ། ད་ང་ཚོ་འགྲོ་རེད། ཅོ་ཅོ་ང་ཚོ་ཨ་ཅག་གི་ཁྱོ་ག་ཐུབ་བསྟན་ལགས་དང་ཨ་ནི་ཨ་ཅག་ང་ཚོ་གཙུག་ལག་ཁང་ལ་འགྲོ་ཡ་རེད། ཚེ་རིང་། ལྷམ་གོག་ག་འདྲ་བྱུང་། ཡག་པོ་དེ་འགྲོ། ཨ་མ་ལ་ཡག་པོ་ཉོ་ཡ་རག་ས། ཨ་མ་ལ་ཡག་པོ་ཉོ་ཡ་རག་ས། ཅོ་ལོ། ཡག་པོ་ཉོ་ཡ་རག་སོང་ཡ། ཡ་ཡ་ཚང་མ་བརྙན་ཐུང་གཏིང་རིང་ཆེ་བ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ་ད་ང་ཚོ་ད་ལྟ་གཙུག་ལག་ཁང་སླེབས་ཟེར་ཨ་ནི་གཙུག་ལག་ཁང་མཇལ་འགྲོ་ཡ་དེ་རིང་ཉི་མ་ལ་ཟེར་ཚེ་རིང་། རེད་རེད། གཙུག་ལག་ཁང་མཇལ་འགྲོ་ཡ་ཡིན། ནས་ཁོ་ཚོ་སླེབས། ད་དེ་ཉི་མ་མཐའ་མ་ར་ཨ་ནི་གཙུག་ལག་ཁང་མཇལ་འགྲོ་ཡ་ར། གཙུག་ལག་ཁང་། ནས་ཨ་ཁུ། མཆོད་མཇལ་འགྲོ། བྱེད། གསོལ་བ་སྨོན་ལམ་ཅིག་རྒྱབ་ར། ནས་ད་ཁོ་འགྲོ། ཨ་ནི་ང་ཚོ་ད་ལྟ་གཙུག་ལག་ཁང་ལ་མཇལ་འགྲོ་ཡ་ཡིན། ཉིན་མཐའ་མ་ར་དེ་རིང་འདི་ཚོ་ནས། ཨ་ནི་འདི་སའིཌ་ལ་ཡང་ཚོང་ཁང་དཔེ་མང་པོ་འདུག་སྔོན་མ་ཡོད་མ་སོང་། ཨོ་ཁེ་ད་ང་ཚོ་ད་ལྟ་ཡང་མཇལ་བ་འགྲོ་ཡ་ར། གཙུག་ལག་ཁང་མཇལ་བ་འགྲོ་ཡ་ཡིན། དེ་རིང་ཊུ་རི་སི་མང་པོ་དཔེ་འདུག་ར། ཨ་ནི་ནང་ལོགས་ལ་ཀེམ་ར་དཔེ་རྒྱ་ཆེ་བ་མི་མང་པོ་འདུག་ཡ། ཡ་གཏིང་རིང་ཆེ་བོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ནང་ལོགས་གང་ཚ་མཇལ་ཚར་ཡ་ར། ད་གཙུག་ལག་ཁང་ནང་ལོགས་ནི་གང་ལ་དཔལ་ལྡན་ལྷ་མོ་དང་གནས་ཆུང་གི་བ་འདི་ཚང་མ་མཇལ་ཚར་ཡ་ནི་སོ་སོ་སྨོན་ལམ་རྒྱག་ཡ་ར། ཨ་ནི་མི་ཚང་མ་འཛམ་གླིང་ཚང་མ་ལ་ཞི་བདེ་ཡོང་བའི་སྨོན་ལམ་རྒྱག་ཡ་ར། ཨ་ནི་ད་ང་ཚོ་དེ་ལ་དེ་རེད། དེ་ལ་དཔེ་དེ་རེད། ཞི་བདེ་འདུག་ཞི་བདེ། པི་སི་དཔེ་འདུག་ར། དེ་ལ་དེ་རེད་པི་སི་ཡ། ཨ་ཅག་དེ་ལ་དེ་རེད་དེ། ཨ་ཅག་དེ་རིང་ཉི་མ་ལགས་སུ་ད། སང་ཉིན་གནངས་ཉིན་ཕར་འགྲོ་ཡ་རེད། རེད། སྐྱིད་པོ་བྱུང་ཙང་ད་ལྟ་དགོང་དག་ཁ་ལག་ཟ་ཡ་རེད། དེ་རིང་དགོང་དག་ཁ་ལག་སྦྱིན་བདག་ཚེ་རིང་ང་ཚོ་གཉིས་རེད། རེད་མ་རེད་ཚེ་རིང་། ཨ་ཅག་དང་ཅོ་ཅོ་གཉིས་ལ་ནི་དེ་རིང་དགོང་དག་ཁ་ལག་ཡག་པོ་ཞིག་སྤྲད་འོ་ར། དགོང་དག་ཁ་ལག་ཡག་པོ་ཞིག་སྤྲད་ཡ་རེད་ད་དེ་རིང་། དེ་རིང་དགོང་དག་ཁ་ལག་ཡག་པོ་ཞིག་སྤྲད་ཡ་རེད། ཨ་ཅག་དང་ཁོང་ཚོ་གཉིས་ང་ཚོ་ཉི་མ་10་རིང་ལ་དཔེ་དཀའ་ལས་རྒྱག་ཡ་རེད། མོ་རང་གིས་ཨ་ཐུབ་བསྟན་ལགས་ཀྱིས་དཀའ་ལས་རྒྱག་ཡ་རེད། ང་ཚོ་ཚང་མ་དཀའ་ལས་རྒྱག་ཡ་རེད། ཁ་ལག་ཅིག་ད་ཡིན་པ་ར་ར། མོ་གཅིག་ནི་མོ་ད་ནི་ནད་པ་རེད་ད། མོ་རང་ནད་པ་རེད་ཡ། ད་འདི་རོགས་པ་ཧང་ཏོ་པོ་ཏོ་ཅེ་ས་ཐུགས་རྗེ་ཆེ་ལ་ཡ་ར། ཨ་ནི་པཱ་ལགས་ལ་དེ་རིང་ཧང་གོ་ཅིག་ཡ་ར་ཟེར་ཡག་པོ་དགའ་བོ་བྱུང་ཟེར་ཡ། ཡིན་ན་ཡང་ཨོ་རི་ཇི་ནལ་འགྲོ་ར་མ་ཟེར་ཡ། མ་འོངས་པ་ལ་པཱ་ལགས་ལ་པེ་ཤ་མང་པོ་ཆགས་ན་ཨོ་རི་ཇི་ནལ་ཉོ་ཡ་གི་དམིགས་ཡུལ་ཡོད་ར། ཡང་གཏིང་རིང་ཞེས་པ་ཚང་མ་ཉན་ཐུབ། ཡིན་ན་ཡང་། ཡིན་ན་ཡང་། གོང་ཨོ་ཙི་རེད་དོ། ཨོ་གོང་ཨོ་ཙི་རེད། པེ་ཤ་དུ་ནི་ཉོ་ར། རེད་རེད་རེད། ཡོད་ར་ད། སེམས་པ་ར་ད། སེམས་པ་རེད་སེམས་པ་གཙོ་བོ་ཡ། ཨ་ནི་ད་ལྟ་ཨོ་སི་ཏུ་ར་ཧང་གོ་དེ་ཡག་པོ་འདུག་ག་ཅི་ན་ན་ཁོ་ཚོ་དགོན་པ་དེ་གི་ཧང་གོ་དཔེ་མཁྲེགས་པོ་འདུག་ཡ། ནི་མ་འོངས་པ་ལ་དཔལ་འབྱོར་ཡག་པོ་ཆགས་ན་ནི་ཡང་ཨོ་རི་ཇི་ནལ་ཉོ་ཡ་གི་དམིགས་ཡུལ་ཡོད་ར། ཡང་ཡང་གཏིང་རིང་ཞེས་པ་ཚང་མ་ཉན་ཐུབ་འགྲོ་ཡོད་ར་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཇུས་གཏོགས་རྐུབ་བཀྱག་བསྡད་ཡོད་ར། ཇུས་གཏོགས་རྐུབ་བཀྱག་ལ་དེ་ཇ་བཏུང་ནས་ཇུས་གཏོགས་བྱེད་བསྡད་རེད་ཡ་ཚང་མ་ལ་དེ། ཁོ་ཚོ་ཡིན་ཅག་ཇུས་གཏོགས་བྱེད་བསྡད་ཤག་ཇུས་གཏོགས་ག་རེ་བྱེད་བསྡད། ཇུས་གཏོགས་ད་ཡར་འགྲོ་མར་འགྲོ་མཁན་ཚང་མ་ལ་ཇུས་གཏོགས་དང་། ཨོ་ཚང་མ་ལ་ཇུས་གཏོགས་བྱེད་བསྡད་ཤག་ཡར་འགྲོ་མཁན་མར་འགྲོ་མཁན་ཚང་མ་ལ་ཇུས་གཏོགས་བྱེད་བསྡད་ཤག་པན་ཇ་བི་མང་པོ་སླེབས་ཤག་འཚང་ཁ། ཡ་དེ་ཇ་བཏུང་རྒྱུ་ཇ་ཞིམ་པོ་ཡོད་ད། ད་འཛམ་གླིང་ཇུས་གཏོགས་བྱེད་འདུག་འཛམ་གླིང་གང་ས་ཇུས་གཏོགས་བྱེད་འདུག་ར་ཚང་མ་ཡོད། ང་ཚོའི་མི་དེ་ཇུས་གཏོགས་བྱེད་ར་ཇུས་གཏོགས་བྱེད་ཐུབ་མི་འདུག་ར། དེ་ཨ་ཡོད་རེད་ལ་ཡོད་རེད་ཇུས་གཏོགས་བྱེད་མཁན་གཉིས། ཨ་ནི་ཇུས་གཏོགས་བྱེད་མཁན་གཅིག་དེ་ལ་ཡོད་ཡ་ཨ་ཅག་ཨ་ཅག་ཇུས་གཏོགས་ཚོགས་ཡོད། ཡ་ཡ་གཏིང་རིང་ཆེ་བ་ཚང་མ་ཉན་ཐུབ་འགྲོ་ཡོད་ར་ཡོད། ང་ཚོ་ཏིས་ཅེ་ལ་ཁ་ལག་ཟ་བ་དེ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་ཟ་བ་སླེབས་ཡོད་ར། ཨ་ནི་ཁ་ལག་དེ་ལ་དཔེ་ཡག་པོ་རེད་རེད། གོང་དང་ཁ་ལག་དཔེ་ཞིམ་པོ་ཡོད་ར། འདི་ཚེ་རིང་། ད་དེ་རིང་ང་ཚོ་ཉི་མ་མཐའ་མ་རེད་ཡ། རེད། འདི་ཐུབ་བསྟན་ལགས་དང་ཨ་ནི་ཡེ་ཤེས་ལགས་ཉི་མ་མཐའ་མ། སང་ཉིན་ང་ཚོ་འགྲོ་ཡ་རེད་ད་ཨ་ནི། ག་འདྲ་འདུག་ཚོར་བ་ག་འདྲ་འདུག་སེམས་པ་དེ་སྐྱོ་རུང་ལ་བྱེད་དང་། ཐུབ་བསྟན་དེ་ཐུབ་བསྟན་སེམས་པ་སྐྱོ་དེ་སྐྱོ་འདུག་ང་ཚོ་གཉིས་བསྡད་པའི་རིང་ལ་སྐྱིད་པོ་བྱུང་སོང་། ཨོ་འདི་ང་ཚོ་གཉིས་བསྡད་པའི་རིང་ལ་སྐྱིད་པོ་བྱུང་སོང་ལ་ཟེར། ཨ་ནི་དེ་རིང་ཨ་ཅག་མོ་རང་གིས་དང་ཨ་ཅོ་ཅོ་གིས་ང་ཚོ་གཉིས་ལ་དཔེ་རོགས་པ་དཔེ་ཡག་པོ་བྱས་སོང་། འདི་བྱས་ནས་ཐུགས་རྗེ་ཆེ་ལབ་ཡ་གི་ཁ་ལག་ཆུང་ཆུང་ཅིག་ཟ་ཡ་ར། ཡ་ཡ་ནི་སྟོན་གྱི་འདུག་ཅོ་ད་ང་ཚོ་ཁ་ལག་ང་ཡ་ར། ཨ་ནི་ཁ་ལག་འདི་དེ་ལ་ཡག་པོ་ཡོད་ར། ཁ་ལག་ཞིམ་པོ་ཡོད་རེད། གོང་གི་ཏག་ཏག་ཡོད་རེད། ཡག་པོ་ཡོད་རེད། ཁ་ལག་ལེགས་ར་སྟོན་གྱི་འདུག་ཅོ་ར་ཚུ་ཡིན། རེད་ར། ཨོ་ཁེ་སྟོན་གྱི་འདུག་ཅོ། ཨོ་ཁེ་ད་ང་ཚོ་ཁ་ལག་ཟ་ཡ་ར། འདི་ཐུག་པ་ང་ར་ཐུག་པ། ཞག་རྩི་ཡོད་མ་རེད། འདི་ཞག་རྩི་ཡོད་མ་རེད། ཞག་རྩི་བཅས་ཡོད་མ་རེད། ཐུག་པ་དཔེ་ཡག་པོ། ཐུག་པ་དཔེ་ཡག་པོ། མཉམ་དུ་དེ་རྒྱུ་མ། རྒྱུ་མ་ང་ཡ་རེད་ལ་ཡིན། དེ་རིང་ཐུབ་བསྟན་ལགས་ཡེ་ཤེས་ལགས་ཚེ་རིང་ཁོ་ཚོ་ཟ་ཡ་རེད་ལ་ཡིན་ད། ང་འདི་ང་ཡིན་པ། མོག་མོག་ང་ཡིན་པ། འདི་ཤ་མེད་མོག་མོག་ང་ཡིན་པ། ད་ལྟ་ལི་རེད། ཀ་ཅུག་པོ་ཙི་ང་ཡིན་པོ་ཙི། ཤ་མེད་པོ་ཙི། འདི་ཟ་ཡ་རེད་ཡ། ཡ་ཡ་ནི་ཏིང་གི་ཏིང་གི་བྱེད་གོ། ཁ་ལག་སྤྲོ་བོ་ཡོང་རེ་བ་ཡོད། ཡེ་ཤེས་ཞལ་ལག་མཉེས་པོ་གནང་གོ། ཞིམ་པོ་བྱས་ནས་མཆོད་ཨ་ལོ། ཐུབ་བསྟན་ལགས་ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་། དེ་བྱས་ན་དེ་མོག་མོག་ཟ། རྒྱུ་མ་ཟ། ང་ཟ་ཉེ་རུ་དེ་ཁ་ལ་ཉེ། ཆུ་དེ་རུ་བྱས་དེ། ཚེ་རིང་རྒྱུ་མ་ཟ་ད་དུས་ཚོད་རིང་པོ་བྱས་ལ་ཁོ་རང་གི་ཕེ་ཝ་རིཊ་དགའ་ཤོས་རེད་ད་འདི་ར། རྒྱུ་མ་ལ་དགའ་ཤོས་ར། ད་ཁོ་ཁ་ལག་ལས་ར་ནི་གི་ཤེས་མ་རེད་ད་ཡང་། ཁ་ལག་ལས་ཚ་དུ་གི་ཤེས་མ་རེད། ཀི་ཅི་ཤེས་རེད་ད། ངས་ཅི་པོ་ཙི། ཤ་མེད་པོ་ཙི་ལས་སོང་། ད་ཨ་ཅག་ས་ནི་ཤ། སྔོ་ནག་ཧོ་ར་ཐེན་ནི་ད། ཁ་ལག་ཆེན་པོ་དེ། འདི་ཐུག་པ། རྒྱུ་མ་ཟ་ཟེར་ར། འདི་དེ་ལ། རྒྱུ་མ་ཟ་རེ་ཟ་བཞིན་པ་རེད་ཤག་འདི་ཚེ་རིང་ཐུག་པ་འཐུང་ཚར་ད་རྒྱུ་མ་ཟ། ང་དེ་པོ་ཙི། ཁོ་རང་བོད་ཟ་དེ་ཟ་བཞིན་པ་རེད། ཟ་ཡ་ད། ཞིམ་པོ་མེད་འདུག་ཁ་ལག་དཔེ་ཞིམ་པོ་འདུག་ཡ་དེ་ལ། སྔོ་ནག་ཐིང་འདུག་ཡ། ཚ་བ་ཆེན་པོ་ད། ཁ་ལག་ཞིམ་པོ་འདུག་འདི་ཡག་པོ་ཡོད་དེ། འདི་ཐུག་པ་འདུག་ཞིམ་པོ་འདུག་ཡ་དོན་གྱི་སོ། ཨོ་ཁ་ལག་དཔེ་ཞིམ་པོ་བྱུང་སོང་། འདི་ཞིམ་པོ་འདུག་ད། ཨོ་ཅི་ཞིག་ར་ཞིམ་པོ་འདུག་ཁ་ལག་ཡང་ཞིམ་པོ་བྱུང་སོང་། ཨ་ནི་འདི་གཙང་མ་གཙང་མ་གཙང་རྐྱང་ཟ་ཡི་ར་ང་ཚོ། གཙང་མ་གཙང་རྐྱང་། གཅིག་པའི་ལྷག་ཡོད་མ་རེད་ཡ། དེ་ད་ཨ་ཅག་སྔོ་ནག་དེ་ཐོག་པ་ཚ་བ་ཆེ་ནི་ཨ་མ་མ། ཚ་བ་དང་། རླུང་འཁོར་སྐོར་ར་ཨ་ནི་དེ་ཟས་གོ་ཅིག་ཁ་ལག་ཞིམ་པོ་དེ་ཟ་ང་དེ་ན། ང་ཚོ་ནམ་རྒྱུན་དེ་ལ་དྷ་རམ་ས་ལ་ལི་ར་ང་ཚོ་དེ་ལ་ཁ་ལག་ཟ་ཡ། ཁ་ལག་ཡེ་ཞིམ་པོ་འདི་ག་ལ་གོང་གི་ཏག་ཏག་ཡོད། ཡག་པོ་དེ། ཐུབ་བསྟན་ཐུག་པ་ཚེ་རིང་ཐུག་པ། ངས་ཅི་དེ། པོ་ཙི་རེད། འདི་འབྲས་ཐུག་ཞིམ་པོ་དེ་ཡ། ཡ་ཡ་ནི་པི་ཀྱུ་ཆུང་ས་དེ་མགོ་ན་ག་ལ་དེ་ཨ་ཅག་ནི་ས་ཡ་ར་ཨ་ཅག་ཡ་ཚེ་རིང་། ཨ་ཅག་དེ་ཚོ་ཁ་ལག་ཞིམ་པོ་བྱུང་ས་རེད། དཔེ་ཡག་པོ་བྱུང་ས་རེད། དེ་ཚོ་ཡག་པོ་སྐྱེ་ར་ང་ཡང་ཟླ་བ་མང་པོ་དེ་ཚོ་སྐྱེ་ར་མ་ར། ང་ཡང་ཟླ་བ་མང་པོ་དེ་ཚོ་སྐྱེ་ར་མ་རེད་ཡ། ཨོ་དེ་ཚོ་ཡག་པོ་ལི་ར། ཆུང་ཀ་དེ་ཅི་ན་ཡིན་ཅི་མིན་ནི་ཡ་ར་རེད། ཨོ་དེ་ར་ཡ་རེད་ཡ། ང་ཚོ་ཆུང་ཀ་དེ་ཚོ་ལས་ཡ་མ་འདི་ག་མ་དེ་ར་ཡ། སེམས་བདེ་སྒོམ་དེ་ལས་ཡ། ཡ་ཡ་ནི་སང་ཉིན་ང་ཚོ་འདི་ལ་པར་ཡོད་ར། འདི་ཨ་ཅག་གི་འདི་དུས་ཚོད་ཡག་པོ་སྐྱེ་ར། ནི་ཁ་ལག་མི་ཞིམ་པོ་ཟ་ར། གཙུག་ལག་ཁང་ནང་མཇལ་འགྲོ་ར། ནི་པི་ཀྱུ་ཆུང་སོང་ཉི་མ་ཡ། ཨ་ནི་ཤོ་པིང་ཏིས་ཅིག་བྱས་ར། པ་ལ་པ་ལ་ཧང་གོ་དེ་པ་ལ་འདོད་ཡོད་མེད་ཧང་གོ་ས། ཧ་གོ་ར། ཡ་ཏིང་ཏིང་བྱེད་པ་ཚང་མ་ཉན་འགྲོ་ར། ད་ལྟ་ཡ་ཚེ་རིང་དང་ང་ཚོ་གཉིས་ཡ་པེ་ཤ་ཡ་ཕྱེད་ཀ་ཕྱེད་ཀ་བྱས་ནས་བྱས། एक आदमी ने बराबर बराबर दिया है। इसको देना चाहिए, इसको देना चाहिए ना। तुमने जना को ཅོ་ར་ཁ་ཅིག་ན་ན་ཁོ་ཕིང་ཆ་ར་ར། ང་ཚོ་ཡ་ཁོ་མོ་ཅིག་ར་500་ཁོ་ཅིག་750་ངས་སྤྲད་ར། ཁོ་ནས་བྱས་ན་ཁོ་ར་750་སྤྲད་ར། ད་དེ་འོ་རེད། ཨ་ནི་པེ་ཤ་ཤེར་བྱས་པ་དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་དགོང་དག་ཁ་ལག་ཟ་ནང་ལ་ཡར་སླེབས་ཚར་ཡ་ར། ཨ་འདི་པཱ་ལགས་ཀྱི་ལྷམ་གོག་ཨ་འདི་འགྲོ་ཅིག་འདུག་ར། ཡག་པོ་དཔེ། ད་ཅི་ཨ་འདྲ་སྙིང་རྗེ་མཐོང་མ་སོང་། ད་ལྟ་འདི་ལ་སླེབས་ར་སྙིང་རྗེ་དཔེ་འདུག་ཨ་ནི་པཱ་ལགས་ཁ་ལོག་རེད། ཁ་ལོག་རེད། རྣ་བ་འགྲོ། རྣ་བ་འགྲོ་བ་ཤོག་ཨ་ཕ་རྣ་བ་འགྲོ་བ་ཤོག་ལབ་ནས་སྨོན་ལམ་ཡོད་ར། ཁོ་རང་རྣ་བ་འགྲོ་ན་དགའ་ན་དཔེ་ཡག་པོ་ད། ད་ཅི་ཨེ་འདྲ་སྙིང་རྗེ་མཐོང་མ་སོང་ད། བཙོན་ཁང་ནང་ཡོད་དེ་ལ་སྙིང་རྗེ་འདུག་དེ་སྙིང་རྗེ་འདུག་ཚེ་རིང་འདུག་ཨ། མིང་ཨེ་ཌི་ཌ་སི་རེད། ཨེ་ཌི་ཌ་སི། ཡག་པོ་འདུག་དེ་སྙིང་རྗེ་འདུག་ར། ཡག་པོ་འདུག་ཡག་པོ་དཔེ་འདུག་ཡ། འདི་ག་ལ། ཡག་པོ་ཡོད་ས་དེ་ག་ས་ནས་ཨ་ཕ་ལ་ག་རེ་དགོས་རེད་ཟེར་ན་དེང་སང་ལོ་ཆེ་ཡ་རེད་ཚ་ལ་ལྷམ་གོག་ཡོང་གི་འདུག་ཡག་པོ་འདི་སོལ་ཡག་པོ་འདྲེད་བརྡར་མ་ཤོར་ཉེ་ར། ཡག་པོ་ཆགས་སོང་། དེ་རིང་དཔེ་ཡག་པོ། ང་ཚོ་གཉིས་པེ་ཤ་བསྡུས་ནས་པེ་ཤ་གི་ཨ་ཕ་ལ་དེ་གིཕ་ཆུང་ཆུང་ཅིག་ཉོས་ཡོད་ར། ནས་ཨ་ཕ་ཁོ་རང་དགའ་བའི་སྨོན་ལམ་ཡོད་ར། རྣ་བ་འགྲོ་བའི་སྨོན་ལམ་ཡོད། རྣ་བ་འགྲོ་ས་རེད་བསམ་ས་ར་ད། འདུག་འདུག་འདུག་ཡ་ཡ། ཨ་ནི་དེ་ང་ཚོ་ཁ་ལག་ཟ་ས་ད་ནང་སླེབས་ས་རེད། ཨ་ནི་སང་ཉིན་ང་ཚོ་ཕར་འགྲོ་ཡ་ར། ཨ་ནི་དེ་རིང་གཉིད་ཤོར་ས་རེད་ཤི། རྩེད་མོ་རྩེ་གཉིད་ཤོར་ཡིན་པ་ར་ར། ཡ་ཡ་ཡ། ཨ་ནི་སང་ཉིན་སྟོན་གི་སྟོན་གི་ཆོག་ར། ཨ་ནི་ང་ཚོ་སང་ཉིན་ཕར་འགྲོ་དུས་གོ་དེ་ནི་བཱའི་བཱའི་ལབ་ཡ་ར། ཡིན་ཏེ། ར་ཚེ་རིང་། རེད་དེ་ད་ད་ཡིན་ར་ཁོང་ཚོ། ཡ་ཨ་ནི་བརྙན་ཐུང་སྟོན་གི་སྟོན་གི་ཆོག་ར། ཡིན་ཡང་རྗེས་མ་འཁྲུངས་སྐར་དང་རྗེས་ལ་ཐུག་སྲིད་ཀྱི་རེད་བ། རེད་རེད་རེད། ལག་པ་ཅིག་བྱེད་ད། སང་ཉིན། སང་ཉིན་མཇལ་ཡོང་ལ་ད། ནི་སང་ཉིན་ཡང་བསྐྱར་མཇལ་འོང་ནི། ནི་སང་ཉིན་ཡང་བསྐྱར་མཇལ་འོང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཙམ་རེད་འདུག་ར། ཨ་ནི་ཚེ་རིང་དང་ང་ཚོ་གཉིས་ད་ལྟ་ཞོགས་ཇ་ཟ་ཚར་ཡིན། ཨ་ཅག་དང་ཨ་ཅག་གི་ཧས་བེན་མཉམ་དུ་ཡ། ཨ་ནི་ད་ད་ལྟ་ང་ཚོ་ཕར་འགྲོ་ཡ་ར། ཨ་ནི་དེ་དུག་ལོག་ང་ཚོ་པེག་བྱེད་ཚར། དེ་ང་ཚོ་ཅ་ལག་ ཇོ་ལ་ཡོད་རེད། ཨ་འདི་རྐུབ་བཀྱག་དང་འདི་ཚོ། གེ་སི་ཐབ་དང་འདི་ཚོ་ག་རི་ནང་བླུགས་ནས་ཁྱེར་ར། ཨ་ནི་འགྲོ་ཡ་རེད་ད་ང་ཚོ། ཡ་ཡ་ནི་ལྕགས་པོ་ཆེ། ཡ་ཡ་དེ་ཇ་དམ་ཡོད་རེད་དེ་ལ། ཇ་དམ་ཡོད་རེད་ད། འགྲོ་ཡ་ཡིན། བའི་བའི། ཨ་ནི་ཚེ་རིང་ལོ་བརྒྱ། ཨོ་ཡ། ཐོས་པ་འདུག་ཨོ་ཀེ། ཡ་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 ཐུབ་བསྟན་ལགས། ཨོ་ཀེ་བའི། ཨ་འགྲོ་ཡ་རེད་ད། ཚེ་རིང་ལོ་བརྒྱ། ཨ་ཁྱོད་ཚོ་གཉིས་འཆམ་པོ་བྱས་ནས་བསྡད་ལོ། འཆམ་པོ་བྱས་ནས། ཁ་ལག་ཞིམ་པོ་ཞིམ་པོ་མཉམ་དུ་ཟ་ནས་ཡ། ཡ་ཡ། ད་ང་ཚོ་གཉིས་འགྲོ་ཡ་རེད། སྐྱོང་པོ་བྱེད། ཡ་ཡ། ཡ་ཡ། ཨོ་ཀེ་བའི། ཡ་ཐུབ་བསྟན། ཨོ་ཀེ་བའི། Bye bye, see you. Yeah. Next time. ཡ་ཡ་ནི་འགྲིག་ཡིན་ད་ང་ཚོ་ར། ཨོ་ཀེ་ནི་ང་ཚོ་ཡིན་ད་ལྟ་འགྲོ་འགྲོ་ཡ་ར། དང་པོ་ཡིན་ལ་ང་ཡར་འགྲོ་ག་རི་མར་ཁྱེར་ར་ནི་ང་ཚོ་འགྲོ་འགྲོ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་སང་ཉིན་པཱ་ལགས་ལ་དེ་ཧམ་གོ་དེ་ནང་འགྲོ་དེ་ལྟ་འོ་ར། རེད་མ་རེད་ཟེར་རེད། ཨོ་ཀེ་ནི་ཐེང་ཀིའུ་ཐེང་ཀིའུ་ཞུ་གོ་ནི། གལ་སྲིད་ཀྱི་ཆུང་འདུག་ན། གལ་སྲིད་ཀྱི་ཆུང་འདུག་ན། ཚོང་ཁང་དེ་ན། དགོན་པ་གི་ཚོང་ཁང་དེ་གི་ཚེ་བརྗེ་པོ་ལོག་གོ་ལ། བརྗེ་པོ་ལོག་གོ་ལ་ཟེར་ཡ་ཡ་རེད་རེད། ཆུང་འདུག་ན་བརྗེ་པོ་ལོག་གོ་ལ་ཟེར་ར། ཡ་ཡ་ནི་བརྙན་ཐུང་དེ་ག་རང་མཚམས་བཞག་བཞག་ར། རེད་རེད་རེད། དེ་ག་རང་མཚམས་བཞག་བའི་ལ་ད་ཚང་མ། བའི་བའི། བའི་ནེག་སི་ཊི་བི་ལོག་ལ་མཇལ་ཡོང་།